ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ངས་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་རང་གི་ཁའོ་ད་ཅིག་ཉིན་རེ་དེར་ད་རྒྱལ་སྤྱིའི་ཆབ་སྲིད་ཀྱི་དེར་ད་འཕོ་འགྱུར་ཡིན་ན་ཡང་མེད་ན་ཉིན་རེ་ཁའོ་ད་རྒྱལ་སྤྱིའི་དེར་ད་གསར་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་དེ་རིང་འདི་ལ་ཁའོ་ད་ཅིག་ཉིན་རེ་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ལ་ཁའོ་ད་ཅིག་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད་ཡང་མེད་ན་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་དེར་ད་ཅིག་ཆབ་སྲིད་ཚོགས་པ་དེ་ད་སྤྱི་མཐུན་ཚོགས་པ་ལ་ཁའོ་ད་ཅིག་རྒྱབ་སྐྱོར་བྱེད་མཁན་དེར་ད་མི་མང་ཚོ་ལ་ཨ་ནི་གཏམ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་ད་འདི་ད་ལྟ་ཡོང་བཞིན་པའི་དེར་ད་ཅིག་ད་ལྟ་སྤྱི་ཟླ་11དེར་ད་ཨ་རི་ཁའོ་ད་གྲོས་ཚོགས་ཀྱི་འོས་བསྡུ་ནང་ལ་ད་གལ་སྲིད་སྤྱི་མཐུན་ཚོགས་པ་ལ་ཁའོ་ད་ཕམ་ཁ་འདྲ་བོ་རག་ཡ་ཡིན་ན་རེད་ཡང་མེད་ན་ཨ་ནི་དམངས་གཙོ་ཚོགས་པ་ལ་ཁའོ་ད་ཅིག་རྒྱལ་ཁ་ཞིག་ཐོབ་པ་ཡིན་ན་ཨ་ནི་འདིའི་སྐབས་སུ་100%ཁའོ་ད་ཅིག་དམངས་གཙོ་ཚོགས་པ་ངོས་ནས་རྒྱུ་མཚན་འདྲ་མ་འདྲ་མང་པོ་ཞེ་པོ་ཞིག་བཙལ་བྱས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ཁའོ་ད་གནས་དབྱུང་བཏང་ཡས་ད་ཉེན་ཁ་ཞེ་པོ་ཅིག་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་དང་ཁའོ་ད་ཅིག་དེ་འདྲ་སྤྱི་མཐུན་ཚོགས་པ་ལ་ད་ཅིག་རྒྱབ་སྐྱོར་བྱེད་མཁན་གང་ལྟར་ཨ་རིའི་མི་མང་ཚོ་ངོས་ནས་དེའི་སྐབས་སུ་གང་ལྟར་ད་རྦད་དེ་འོས་བླུག་ཡས་ཡིན་ནམ་གང་ལྟར་ད་རྒྱབ་སྐྱོར་དེ་ཞེ་པོ་ཅིག་གང་ལྟར་ཅིག་བྱེད་དགོས་རེད་ཟེར། ཨ་ནི་དམིགས་སུ་བཀར་བྱས་ད་ཅིག་ད་ལྟ་འོས་བླུག་ཡི་ཁའོ་ད་ཅིག་བླུག་ཡི་སྐབས་སུ་མངའ་སྡེ་ཁ་ཤས་ནང་ལ་སྲིད་འཛིན་ཁྲོམ་ཁོ་རང་གི་མིང་དེ་ཚོ་གལ་ཅིག་མི་འདུག་བ། འོ་ད་དེ་གང་ལྟར་མིང་མེད་ས་སུ་དེ་ཚོ་ནང་ལ་དམིགས་སུ་བཀར་བྱས་མི་མང་གིས་རྦད་དེ་ད་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་བྱེད་དགོས་རེད་ཟེར། འོ་ད་དེ་མ་གཏོགས་རྦད་དེ་དེའི་སྐབས་སུ་གལ་ཏེ་སྤྱི་མཐུན་ཚོགས་པ་ལ་ཕམ་ཁ་རག་ན་100%དམངས་གཙོ་ཚོགས་པ་ངོས་ནས་ད་ཐབས་ཤེས་འདྲ་མ་འདྲ་བཙལ་ཡ་རེད་ཡང་མ་གང་ལྟར་རྒྱུ་མཚན་འདྲ་མ་འདྲ་བཙལ་བྱས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གནས་དབྱུང་བཏང་ཉེན་ཁ་ཞེ་པོ་ཅིག་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ད་ཚང་མ་ཡིས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་རྦད་ད་ཅིག་གསལ་བསྒྲགས་ཡང་དེ་འདྲའི་གང་ལྟར་རེ་བ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་ཁའོ་ད་ཅིག་སྐད་ཆ་བཤད་ན་ད་ད་ལན་ཙམ་མ་ཡིན་པ་ད་ཁ་སང་དོ་ཡང་ཐེངས་མ་ཅིག་ད་ག་རང་བཤད་ཡིན་པ། གལ་སྲིད་ད་ཁོ་ཟེར་དེ་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་ཤོར་བ་ན་100%དམངས་གཙོ་ཚོགས་པ་ཡིས་ཐེ་གཏོགས་བྱེད་ཉེན་ཁ་ཡོད། དེ་འདྲའི་སྐད་ཆ་ཁ་སང་དོ་བཤད་པོ་ད་འདི་ཤོད་ནང་ད་ཡང་བསྐྱར་ཁ་སང་ཚེས་22ཉིན་ཚོ་ལ་གང་ལྟར་ཅིག་བཤད་ཅིག་ད་དེ་ཡང་སྤྱིར་བཏང་དེ་ཁོ་སྲིད་འཛིན་ཁྲོམ་ད་བཤད་ཙམ་མ་ཡིན་པ་སྤྱིར་བཏང་དེ་འདྲའི་གི་ཐབས་ཤེས་སོགས་མང་པོ་ཞེ་པོ་ཅིག་སྔོན་མ་2025སྐབས་སུ་དེ་ལྟར་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཁ་ཤས་བྱས་འདུག་བ། རྦད་དེ་གཅིག་དེར་མ་ཡིན་པ་ཕལ་ཆེར་གཉིས་གསུམ་ཚོའི་ངང་ནས་ཁོང་ཚོ་ངོས་ནས་གང་ལྟར་ད་ཅིག་གྲོས་གཞི་དེར་ཁུར་དང་ཁྲིམས་འཆར་དེ་ཁུར་བྱས་སྲིད་འཛིན་ཁྲོམ་གང་ལྟར་གནས་དབྱུང་བཏང་ཡས་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་འདུག་ད་ཡིན་ན་དེའི་སྐབས་སུ་ཨ་རི་གི་གྲོས་ཚོགས་གང་ལྟར་གོང་འོག་གཉིས་ཆ་ཕལ་ཆེར་མང་མོས་དེ་སྤྱི་མཐུན་ཚོགས་པ་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་སྤྱི་མཐུན་ཚོགས་པ་དེ་སྲིད་འཛིན་ཁྲོམ་ཁོ་རང་ཆབ་སྲིད་ཚོགས་པ་སོང་ཙང་ཕུད་ཐུབ་ཡ་ཁག་པོ་རེད་བ། ད་ཡིན་ན་གལ་སྲིད་ད་ལྟ་ཡོང་བཞིན་པའི་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་དམངས་གཙོ་ཚོགས་པ་མང་མོས་ཆགས་ན་ཨ་ནི་ཁོང་ཚོ་ལ་གོ་སྐབས་དེ་ཡོད་རེད། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ད་ཚང་མ་ཡིས་རྒྱབ་སྐྱོར་བྱེད་ཀྱི་རེད་མ་གང་ལྟར་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་རྦད་ད་གཏམ་བཤད་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚོ་ལ་གང་ལྟར་དེ་ཚོ་གལ་ཆེ་ཆེར་ཁ་ས་ད་དེ་ད་ད་ལྟ་ག་ཟེར་དེ་ཨ་རི་ད་སྤྱི་ཟླ་11གི་གྲོས་ཚོགས་འོས་བསྡུ་ད་སླེབས་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ད་ད་ལྟ་རང་ནས་གང་ལྟར་ད་ཅིག་ག་ཟེར་འོས་བསྡུ་དང་འབྲེལ་བའི་ཐོག་ནས་ཁྱབ་བསྒྲགས་བྱས་རེད། ཨ་ནི་ཕར་ཚུར་གཏམ་བཤད་བྱས་ད་ད་ལྟ་ནས་གང་ལྟར་འགོ་བཙུགས་ཡོད་རེད། འོ་ད་དེ་འདྲའི་གནད་འགག་ཅིག་ལ་གང་ལྟར་གཞིགས་བྱས་ཁ་སང་སྲིད་འཛིན་ཁྲོམ་ངོས་དེ་འདྲ་ཡང་རྦད་གང་ལྟར་གཏམ་བཤད་བྱས་ཡོད། ད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཉིན་རེ་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གཉིས་པ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་ག་ཟེར་དེ་22གི་ཉིན་ཚོ་ལ་ད་ད་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཁེ་ན་ཌ་གཉིས་བར་ལ་ད་ཅིག་ཚོང་དང་འབྲེལ་བའི་ཐོག་ནས་གང་ལྟར་ད་ཅིག་གན་རྒྱ་བཞག་ཡ་དེ་གང་ལྟར་ད་ལེགས་གྲུབ་བྱུང་མེད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་སོང་བ། དཔེར་ན་ད་དེ་ལེགས་གྲུབ་མ་བྱུང་བ་ལ་བརྟེན་བྱས་ད་ཨ་རི་ངོས་ནས་ཨ་ནི་ཁེ་ན་ཌ་ལ་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་50%དེ་ཁ་སང་ནས་རྒྱག་ཡ་གང་ལྟར་ད་འགོ་བཙུགས་ཚར་སོང་། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཕར་ཁེ་ན་ཌ་ལ་དེ་འདྲའི་ཚོང་གི་ཁྲལ་རྒྱག་པ་ནང་ལྟར་གྱི་ཨ་ནི་ཁེ་ན་ཌ་ངོས་ནས་ཚུར་ཨ་རི་ལ་གྱེན་ལོག་ཡ་ཆེད་དུ་ཨ་ནི་དེ་འདྲ་བོ་ཅིག་གང་ལྟར་ཁྲལ་ཅིག་རྒྱག་ཡ་འགོ་བཙུགས་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་འདྲའི་ཁྲལ་རྒྱག་ཡ་འགོ་བཙུགས་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་ཁྲལ་རྒྱག་ཡ་ཚུར་རེད། དེ་ཙམ་མ་ཡིན་པ་ད་འདི་ཁ་སང་དུ་བ་ཅིག་ཚོང་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཁེ་ན་ཌ་གི་སྲིད་བློན་མཱག་ཁཱ་ནི་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ན་ཡང་གང་ལྟར་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་འདི་གང་ལྟར་ཁ་སང་དུ་ཨ་རི་དང་ཁེ་ན་ཌ་གཉིས་བར་ལ་གྲོས་བསྡུར་བྱས། ཚོང་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱས་འདུག་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནས་གང་ལྟར་ཨ་རི་གིས་ཁེ་ན་ཌ་ལ་ཚུར་རྦད་དེ་ཁྲལ་རྒྱག་སྟངས་ཚོ་དེ་ཚོ་རྦད་དེ་ཧང་སང་རྦད་དེ་ཚད་ལས་བརྒལ་བ་དེ་རེད་ཤག་ད་འདི་ད་ག་སེ་རྦད་དེ་ཁོ་ཁྲལ་དེ་གང་མ་ཡིན་པ་ད་འདི་རྦད་དེ་ཞེད་སྣང་ཚོ་ཞེད་སྣང་ཚ་ད་མ་ཟད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཊེ་རེཌ་ཝར། ཊེ་རེཌ་ཝར་ལབ་སྐབས་སུ་ཚོང་དམག་འོ་ད་དེ་འདྲ་བོ་ཞིག་ལ་གང་ལྟར་ངོས་འཛིན་བྱེད་ཀྱི་ཡོད། དེ་འདྲའི་གང་ཁོས་རྦད་སྐད་ཆ་དེ་འདྲ་ཞིག་བཤད་ཡོད་དོ། དཔེར་ན་ཊེ་རེཌ་ཝར་ལབ་ཤུགས་ལ་ད་ལྟ་སྔོན་མ་སྲིད་འཛིན་ཁྲོམ་སྲིད་འཛིན་དུས་ཡུན་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ཨ་རི་དང་རྒྱ་ནག་གཉིས་བར་ལ་ ཚོང་དམག་ཤོར་བ། ཊེ་རེཌ་ཝར་ཤོར་བ། ད་དེ་ནང་ད་ཅིག་གང་ལྟར་ངོས་འཛིན་བྱས་ཡོད་དེ་འདྲའི་གསལ་བསྒྲགས་བྱས་འདུག་ད་དེ་སྤྱིར་བཏང་ཁེ་ན་ཌ་དང་ཨ་རི་གཉིས་བར་གྱི་ཚོང་གི་དཀའ་ངལ་དེ་རྒྱ་ནག་དང་ཨ་རི་འདྲ་བོ་ད་གང་ཡང་མ་རེད། དེ་ཡིན་ན་གང་ལྟར་ཁེ་ན་ཌ་ངོས་ནས་ད་དེ་ཁེ་ན་ཌའི་སྲིད་བློན་མར་ཁ་ནི་ངོས་ནས་དེ་འདྲའི་གང་ལྟར་བས་ད་ངོས་འཛིན་ཅིག་གང་ལྟར་བྱས་འདུག་དཔེར་ན་ངོས་འཛིན་བྱེད་སྟངས་ད་དེ་ཡང་དཔེར་ན་ཚོང་གི་ཁྲལ་རྒྱག་ག་ཚོད་ཙམ་མ་ཡིན་པ་ད་ཁ་སང་དུ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་ཁེ་ན་ཌ་ལ་ཚུར་ཆ་རྐྱེན་དེ་ཆ་རྐྱེན་ཚོ་དཔེ་ཧང་སང་བའི་ཚད་དུ་དཔེ་སྐད་ཆ་ཐད་ཀར་ཤོད་ན་ཧང་སང་ཧམ་པ་དཔེ་ཚ་བོ་རེད་ཤག་ག་རེ་ཟེར་ན། ཁོང་ཚོ་གི་ཆ་རྐྱེན་དཔེ་དེ་རི་ཟ་ཞིག་བསྟན་ཨ་ནི་ཚུར་སྤྲད་དེ་དཔེ་དེ་ག་རང་ཚོ་དཔེ་དེ་ད་ཤིག་འདྲ་བོ་ཞིག་སྤྲད་ཡོང་ད་དཔེ་ཆུང་ཆུང་ཞིག་འོ་དེ་འདྲ་སོང་ཙང་ད་ཚོ་དེ་ཚོ་རང་ནི་ག་ད་ད་ཅིག་མ་འགྲིག་པའི་ཐོག་ནས་ད་གང་ལྟར་ད་རྡོག་རྡོག་སྐད་ཆ་ཐད་ཀར་བཤད་པ་ན་ནི་སྲིད་འཛིན་ཁྲོམ་གྱི་འོག་ལ་གང་ལྟར་མགོ་སྒུར་ཡས་མིན་པའི་དེ་འདྲའི་གང་ལྟར་ཁོ་ཡི་སྐད་དེ་ད་ཅིག་སྐད་ཆ་རྫིག་པོ་ལབ་ཡོང་ག་ད་དེ་རེད། ཉེན་བརྡ་ཞེ་བོ་ཞིག་གང་ལྟར་ཅིག་བཏང་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་སྲིད་འཛིན་ཁྲོམ་ངོས་ནས་ཁྲལ་རྒྱག་ཡ་དེ་ཁོ་ཁེ་ན་ཌ་ཙམ་མ་ཡིན་པར་རྒྱལ་ཁབ་མང་པོ་ལ་བརྒྱབ་རེད། ད་ཡིན་ན་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་གང་ལྟར་ད་ཅིག་ཨ་རི་ནང་ལ་ཡོང་བྱས་ད་གང་ལྟར་སྲིད་འཛིན་ཁྲོམ་ལ་ཕྱག་མ་འཚལ་ཅིག་བྱས་ཅིག་གང་ལྟར་ཕར་ཚུར་གང་ལྟར་དེ་དཀའ་ངལ་དེ་ག་ལ་གང་འཚམ་སེལ་རོགས། དཔེར་ན་ཨ་རི་དང་ད་ལྷོ་ཀོ་རི་ཡ་དང་གང་ལྟར་འཇར་པན་དང་ཚུར་མང་པོ་ཞེ་བོ་ཞིག་ཚོང་འབྲེལ་བྱུང་དུས་ད་གང་ལྟར་ཕར་སྐད་ཆ་བཤད་ནས་ཁོ་བབས་ཐུབ་རོགས། བབས་སོང་ཟེར་ལ་ད་ཡིན་ན་ཁེ་ན་ཌ་དེ་བབས་ཐུབ་མ་སོང་། ཨ་ནི་དམིགས་སུ་བཀར་ཅིག་ད་ལྟ་ཁེ་ན་ཌ་གི་སྲིད་བློན་མར་ཁ་ནི་དེ་ཡང་ཏིས་ད་མཁྲེགས་པོ་འདུག་ད་སྔོན་མ་སྲིད་འཛིན་ཁྲོམ་གྱི་དང་པོ་ཁེ་ན་ཌ་དེ་ཨ་རིའི་མངའ་སྡེ་51་བཟོ་ཡིན་ལབ་ཡས་དེ་གཅིག་རེད། དེ་ཙམ་མ་ཡིན་པ་དེ་གི་རྗེས་ནས་ཚོང་འབྲེལ་རྒྱག་ཡས་ག་ཚུགས་པ་དེ་ཁོ་བརྒྱུད་ནས་མགོ་སྒུར་མ་ཚུགས་པ་དེ་རྫིག་པོ་ཞེ་པོ་བཤད་པ། འོ་ད་དེ་ཤོད་ན་དེ་ད་ལྟ་རང་དེ་དང་དུ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཁེ་ན་ཌ་ལ་ཆ་ཁེ་ན་ཌ་རུ་ཆ་མཚོན་པ་ན་ཁོ་ཚོ་ཚོང་གི་ད་ཅིག་ཕྱི་ལོགས་ལ་ཚོང་རྒྱག་གི་རེད། ད་ཚུར་ཕྱི་ལོགས་ཅ་ལག་བཙོང་གི་རེད། ད་དེ་གི་70%་ཙམ་ཨ་རི་ནང་བཙོང་གི་འདུག་བ། ཨ་ནི་དེ་མཉམ་དུ་བདེ་སྲུང་དང་ཐུག་གང་ལྟར་ཨ་རི་ལ་ཕར་ཞེ་པོ་བརྟེན་དེ་རེད། འོ་ད་དེ་འདྲ་བརྟེན་ཡོང་བ་ན་གང་ལྟར་ད་སྲིད་འཛིན་ཁྲོམ་ལ་གང་ལྟར་ལས་སླ་པོ་ཞིག་མགོ་སྒུར་ཡས་མེད་པའི་དེ་འདྲའི་གང་ལྟར་ཁོ་ཡི་ཟེར་ཡ་མ་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དེ་ཉིན་རེ་དེར་ད་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གསུམ་པ་དེ་ཨ་ནི་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ར་ད་དེ་རིང་ད་ལྟ་ཚེས་23་ཉིན་ཚོ་ལ་ཨ་ནི་ཐའེ་ཝན་གྱི་ད་ལྟ་སྲིད་འཛིན་ད་ལྟ་ལེ་ཆང་ཏེ་ཡོད། ད་ལེ་ཆང་ཏེ་ཁོ་རང་དེ་རིང་ད་ལྟ་རྒྱ་ནག་གི་འགྲམ་སུ་ལ་དེ་རེད་ད་ཐའེ་ཝན་གྱི་གླིང་ཕྲན་ཁ་ཤས་ཅིག་ཡོད། ད་ང་ཚོ་ཁིན་མིན་གླིང་ཕྲན་ཞིག་ལ་ཡོད། ད་སྤྱིར་བཏང་དེ་གི་གླིང་ཕྲན་ཚོ་ཡའི་ཐའེ་ཝན་གྱི་ཡིན་པ་དེ་ཙམ་མམ་ད་ལྟའི་ཆར་ཐའེ་ཝན་གྱི་འཛིན་སྐྱོང་བྱེད་ཀྱི་རེད། ད་ཡིན་ན་དེ་ཚོ་དཔེ་དེ་རྒྱ་ནག་འགྲམ་ལ་ཞེ་པོ་ཉེ་བོ་རེད། རྒྱ་ནག་གི་འགྲམ་ད་ག་རང་ཡར་འོ་ད་དེ་འདྲའི་གང་ལྟར་གླིང་ཕྲན་ཕལ་ཆེར་མིང་ལ་ཁིན་མིན་འདྲ་བོ་ཞིག་གང་ལྟར་རེད་ཤག་འོ་ད་དེ་གླིང་ཕྲན་ན་ཁོ་རང་འཚམས་གཟིགས་ཤིག་ལ་འགྲོ་ཤག་ཨ་ནི་འཚམས་གཟིགས་ལ་འགྲོ་གི་དེ་གནད་འགག་འགྲོ་ད་དེ་ད་སྔོན་མ་དེའི་གང་ལྟར་གླིང་ཕྲན་དེ་གི་ཆེད་དུ་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་དང་ཨ་ནི་ཐའེ་ཝན་དམག་མི་གཉིས་པ་ལ་ག་དེ་ག་ཚོད་འཛིང་མོ་རོ་དེ་ལ་གང་ལྟར་དམག་ཤོར་ད་དེ་ཐའེ་ཝན་དེ་ག་དེ་ད་ལྟ་གླིང་ཕྲན་གང་འོ་ད་དེ་འདྲའི་གང་ལྟར་དམག་ཤོར་བའི་དང་འབྲེལ་བའི་གང་ལྟར་དུས་དྲན་གྱི་ད་ཕལ་ཆེར་དེ་རིང་ཕལ་ཆེར་ཉི་མ་ག་ལ་ད་ང་ཚོ་ཐེངས་མ་81་པ་འདྲ་བོ་ཞིག་གང་ལྟར་རེད་ཤག་འོ་ད་དེ་འདྲའི་གང་ལྟར་གནད་འགག་ཞིག་ལ་གཞིགས་བྱས་ཁ་སང་ཁོ་རང་ཕའི་ཁ་ས་ཐེངས་མ་68་རེད་ཤག་གང་ལྟར་ཁོ་རང་ཅིག་འགྲོ་ཤག་ཨ་ནི་ད་དེ་ད་ལྟ་འཚམས་གཟིགས་འགྲོ་ཡས་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ངོས་ནས་ད་གཏམ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཐའེ་ཝན་ལབ་མཁན་རྒྱལ་ཁབ་དེ་ད་ཅིག་སྲུང་སྐྱོབ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་མ་འོངས་པ་རྒྱ་ནག་ངོས་ནས་ཐའེ་ཝན་ལ་ཚུར་བཙན་འཛུལ་མ་བྱས་དང་ཐའེ་ཝན་མ་བསད་ཆེད་དུ་ཐབས་ལམ་ཡག་ཤོས་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Peace through strength. Peace through strength ལབ་སྐབས་སུ་ང་ཚོ་ལ་ཞི་བདེ་དེ་དགོས་རེད་ད། ཡིན་ནའང་ཞི་བདེ་དེ་སྟོབས་ཆེ་བོ་སྒང་ནས་དྲག་པོ་གི་ཐོག་ནས་ཞི་བདེ་བཟོ་དགོས་རེད་ལབ། ད་དོ་བཤད་ན་ང་ཚོ་རྦད་དེ་སྤྱིར་བཏང་ད་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་དམག་མ་ཤོར་ན་གཉིས་ཕྱོགས་གཉིས་ཆ་ལ་ཕན་གྱི་རེད། དེ་ཞི་བདེ་ཡིན་ན་དེ་ཕྱོགས་གཉིས་ཆ་ལ་ཕན་གྱི་རེད། ཡིན་ན་དེ་ཞི་བདེ་དེ་ལ་ཡིན་གཅིག་མིན་གཅིག་ད་ང་ཚོ་རྦད་དེ་ཉམ་ཆུང་ཆུང་བསྡད་ནས་ཞི་བདེ་དགོས་ཡ་འདྲ་བོ་དང་གཅིག་ལ་ཕར་རེ་བ་ཞུ་ནས་ཞི་བདེ་དེ་འདྲ་འགྲིག་གི་མ་རེད། དེ་ལ་ལྡོག་སྟེ་རྦད་དེ་སོ་སོ་གི་བདེ་སྲུང་སོ་སོ་གི་ཧྲ་ཐག་ཐག་སྲུང་སྐྱོབ་བྱས་ཏེ་ད་ཞི་བདེ་གི་འབྱུང་ས་ཡིན་ན་མ་རེད། འོ་ད་དེ་འདྲའི་གང་ལྟར་གནས་སྟངས་ཤིག་ཐོག་ནས་ཨ་ནི་ཐའེ་ཝན་དེ་སྲུང་སྐྱོབ་བྱེད་དགོས། ཨ་ནི་དེ་རིང་སྐབས་སུ་དཔེར་ན་སོ་སོ་བདེ་སྲུང་སྲུང་སྐྱོབ་བྱེད་སྟངས་སོགས་རྦད་དེ་ག་ད་རྦད་དེ་ལས་དོན་ག་རེ་མ་ག་རེ་བྱུང་བ་བྱུང་བ་ཡིན་ན་ཡང་གང་ལྟར་ཐའེ་ཝན་ལབ་མཁན་གྱི་ས་ཆ་ནང་ནི་སྦར་མོ་གང་སེན་མོ་ཞིག་ཡང་གང་ལྟར་ད་སླེབས་ཡ་མ་རེད། འོ་དེ་འདྲའི་གི་གང་ལྟར་ད་ང་ཚོ་གྲ་སྒྲིག་དང་འཆར་གཞི་ཅིག་ཐོག་ནས་ཨ་ནི་ཞི་བདེ་དེ་བསྐྲུན་དགོས་རེད། དེ་འདྲའི་གི་གནས་སྟངས་ཐོག་ནས་ད་གང་ལྟར་ཐའེ་ཝན་ཁོ་རང་སྲུང་སྐྱོབ་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་མཁྲེགས་པོ་འདྲ་བོ་ཞིག་གང་ལྟར་བཤད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཟེར་ལ་ཐའེ་ཝན་ངོས་ནས་གྲ་སྒྲིག་ཞེ་པོ་ཅིག་བྱས་འདུག་དཔེར་ན་ཁ་སང་དུ་ཉི་མ་10་གི་དམག་སྦྱོང་ཞེ་པོ་བྱས་པ་དེ་གི་དམག་སྦྱོང་དེ་སྔོན་མ་དམག་སྦྱོང་དང་མ་འདྲ་བ་དེ་ཞེ་པོ་ལོགས་ཀ་ཞེ་པོ་ཅིག་བྱས་ཡིན་པ་རེད། ཨ་ནི་དེ་གི་རྗེས་ནས་ཐའེ་ཝན་གཞུང་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་2027་ལོ་ལ་ད་ཅིག་ཐའེ་ཝན་གྱི་བདེ་སྲུང་གི་འགྲོ་སོང་དེ་རྦད་དེ་3་གྱི་གང་ལྟར་མང་རུ་བཏང་རེད་འདུག་བ། རེད་བ། ཨ་ནི་དེ་བཏང་ས་དེ་རྦད་དེ་དམིགས་སུ་བཀར་ནས་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་ཚོ་ལ་བཏང་ཡིན་དེ་འདྲའི་གསལ་བསྒྲགས་བྱས། ད་དེ་གི་རྗེས་ནས་དེ་རིང་དུ་ཡང་ཁོ་རང་དེ་འདྲའི་གླིང་ཕྲན་དེ་ད་གང་ལྟར་རྙོག་དྲ་རྙོག་དྲ་འགྲིག་མ་སོང་། ད་དེ་འདྲའི་གླིང་ཕྲན་གལ་ཆེ་ལ་འགྲོ་བྱས་གཏམ་བཤད་བྱེད་དུས་ཡང་དེ་དེ་གང་ལྟར་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་གསུམ་པ་དེ་ཨ་ནི་བཞི་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཚེས་དེ་ད་ཁ་ཟེར་དེ་22་ནས་འགོ་ཚུགས་བྱས་ད་ལྷོ་ཀོ་རི་ཡ་དེར་ད་ཅིག་ང་ཚོ་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ཡང་ད་ལྟ་དེ་ར་ཤི་ཡ་དང་ཚེ་སྲོག་འགྲམ་ལ་ཡོད་རྒྱུ་དེར་གང་ལྟར་ཨར་ཊིག་མཚོ་ནང་ཅིག་བཏང་འདུག་བ། ད་དེ་ག་རེ་བྱས་ནས་བཏང་རེད་ཟེར་ན། དེ་ད་ཚོང་ལམ་བཙལ་ག་རོ། ད་ སྤྱི་བཏང་དེ་གི་ལམ་པ་དེ་ལ་དེ་ད་ན་ནིང་ཐོག་དེ་ད་རྒྱ་ནག་གི་ཡང་དེ་རེད་གང་ལྟར་གྲུ་གཟིངས་ཅིག་བཏང་ཡིན་པ་བཏང་བྱས་ཕལ་ཆེར་ག་ལ་གང་འཚམ་ཚོང་ལམ་འགྲོ་རྙེད་ཡོད་དེ་འདྲའི་གནས་སྟངས་རེད། འོ་ད་དེ་ནང་དེ་གང་ལྟར་ཁ་སང་ཡང་ལྷོ་ཀོ་རི་ཡའི་ངོས་ནས་དེ་རེད་གང་ལྟར་ད་གྲུ་གཟིངས་ཅིག་གང་ལྟར་བཏང་ཡ་ཅིག་འགོ་བཙུགས་སོང་། ཨ་ནི་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་གྲུ་གཟིངས་བཏང་ཡ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་ལ་གང་ལྟར་རྦད་དེ་འབྲེལ་བ་དེ་འདྲ་བྱས་བྱས་གལ་སྲིད་ཡང་ར་ཤི་ཡའི་འགྲམ་སོགས་ལ་ད་དཔེར་ན་ཡེ་ཅོ་ཚོ་དང་ད་ཨ་རི་ཚོ་ལ་ཡང་ལྷོ་ཀོ་རི་ཡ་དཀའ་ངལ་དེ་འདྲ་འཕྲད་ཡོད་ན་ཨ་ནི་ར་ཤི་ཡ་རོགས་པ་རུ་བྱེད་ཡ་ཆེད་དུ་གང་ལྟར་ར་ཤི་ཡ་ལ་འབྲེལ་བ་དེ་འདྲ་བྱས་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་འོ་དེ་འདྲ་སོང་ཙང་གང་ལྟར་ག་རེ་མ་གང་ལྟར་ད་ཅིག་དེ་ལྟར་ལྷོ་ཀོ་རི་ཡ་དེ་འདྲའི་གྲུ་གཟིངས་དེ་གྲུ་གཟིངས་དང་ཕལ་ཆེར་ད་ཨར་ཊིག་མཚོ་དང་ཨ་ནི་ར་ཤི་ཡ་ཚང་མ་བསྐོར་ནས་མཐའ་མ་ཡོང་ས་དེ་ཡང་དེ་ལྟར་དབྱིན་ཇི་རྗེས་ནས་ཕལ་ཆེར་པོ་ལན་སུ་ན་ཅིག་སླེབས་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་ད་ད་དུང་གང་ལྟར་ག་རེ་མ་གང་ལྟར་ད་ལྟ་ཚེ་ལ་ད་ལྷོ་ཀོ་རི་ཡ་བཏང་གི་ཡིན་ནམ་གང་ལྟར་རྒྱལ་ཁབ་ཚང་མ་བཏང་གི་ད་དེ་གང་ལྟར་ཚོང་ལམ་ཞིག་བཏང་ཡ་ཞིག་འགྲོ་གི་ཡོད་རེད། ད་ཚོང་ལམ་དེ་ཡང་ད་ག་ཚོད་ཁོ་ཚོང་ལམ་མ་ཡིན་པ་ད་ཅིག་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་Plan B་ལབ། Plan B་ལབ་སྐབས་སུ་འཆར་གཞི་དང་པོ་དེ་མ་འགྲུབ་ན་འཆར་གཞི་གཉིས་པ་ཞིག་དགོས་རེད་བ། རེད་བ། འཆར་གཞི་གཅིག་མ་གཏོགས་མེད་པ་ན་གཅིག་དེ་ཏག་ཏག་མ་བལྟས་ན་འདི་རྦད་དེ་ཚང་མ་ཏག་ཏུ་དབྱིན་ཇི་སྐད་དུ་མ་སོང་རྦད་དེ་ཕུ་ལོབ་ཆགས་ར་གལ་གི་ཡོང་མ། འོ་དེ་འདྲ་སོང་ཙང་ཁོ་འཆར་གཞི་གཉིས་པ་ཚོང་ལམ་གཉིས་པ་ཅིག་བཙལ་ཡ་ཞིག་ད་ལྟའི་ཆ་ལ་གང་ལྟར་ཚང་མ་གིས་ཅིག་བྱེད་འདུག་ད་ཕྱི་ནང་དེ་ཁ་སང་ཡང་ལྷོ་ཀོ་རི་ཡ་དེ་འདྲ་བཏང་ཡོད་གནས་ཚུལ་ཅིག་ཐོན་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ཉིན་རེ་དེ་རེད་ད་རྒྱལ་སྤྱིའི་ད་གསར་འགྱུར་གལ་ཆེ་སྐོར་ལ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནི་ངས་བརྙན་ཐུང་དེར་གསན་ཚང་མ་ཅིག་སྐུ་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་ག་ལ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།